འོ་ལགས་སོ། ད། རྣམ་ཀུན་མཆོག་ལྡན་ཕྱག་རྒྱ་ཆེན་པོའི་སྐུ། འཕོ་མེད་བདེ་བ་དམ་པའི་རང་བཞིན་ཅན། དཔལ་ལྡན་བླ་མ་འཁོར་ལོའི་མགོན་པོ་ལ་གསོལ་བ་འདེབས་སོ། དངོས་གྲུབ་རྣམ་གཉིས་སྩོལ་གསུངས་པ་བཞིན་དུ། ད་ཐེངས་སྐབས་སུ་བབ་པ། ཁང་དམར་དགོན་གཡོག་མོ་བདེ་ལྡན་གླིང་གི་བླ་གྲྭ་ཡོངས་སུ་རྫོགས་པ་ལ། ད་ན་ནིང་ཁས་ལེན་བྱས་ཡོད་ནོ་ལྟར་དུ། དཔལ་དུས་ཀྱི་འཁོར་ལོ་གི་དུས་འཁོར་ཆོས་འབྱུང་ཟེར་བ་མདོར་བསྡུས་ཟིག་ཁྲིད་རྒྱུ་བོ་ཆོ་སྐབས་སུ་བབ་པ་རེད། དེས་ན་ད་སྤྱིར་བཏང་གི་དུས་འཁོར་གི་ཆོས་འབྱུང་གི་སྐོར་ནས་རྣམ་པ་སྣ་ཚོགས་མང་བོ་ཞིག་གི་བཞུགས་རྒྱུ། རྣམ་པ་སྣ་ཚོགས་མང་བོ་ཞིག་གི་ཡིན་ན་ར། ད་ཅི་འདི་ནས། ཇོ་ནང་ཏཱ་ར་ནཱ་ཐ་ཚང་གིས་མཛད་པའི་དུས་འཁོར་ཆོས་འབྱུང་ར་ཡོད་ནི་རེད། དེ་མ་ཡིན་པའི་དུས་འཁོར་ཆོས་འབྱུང་གི་སྐོར་ར་དཔེ་ཆ་རྣམ་པ་སྣ་ཚོགས་མང་བོ་ཞིག་གི་ར། ད་རྣམ་པ་ཚོ་གི་ལག་དཔེ་ཆ་ཡོང་ནོ་ར་ཚང་མ་ཙིག་གི་སྟབས་བདེ་ནོ་འདྲ་འདྲ་བོ་དེ། ངི་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་ཟེར་གྱི་དེ་མིན་ཟིག་རྩིས་ཀྱི་སྐོར་གི་དཔེ་ཆ་ཟིག་བྲིས་ཡོད་ནི་རེད། དེ་དུས་ད་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་འདི། ད་ས་བཅད་ཀྱི་ཆ་ནས་བཤད་ན། འདི་ཅིག་དང་པོ་གནམ་རིག་སྐར་རྩིས། ད་བོད་རང་ས་ནས་གནམ་རིག་སྐར་རྩིས་འདི་བྱུང་འཕེལ་དར་རྒྱས་གོང་འཕེལ་བྱུང་ཚུལ་ཟེར། དེ་ནས་རྒྱལ་ཁབ་དང་མི་རིགས་གཞན་ནས་ནང་འདྲེན་བྱས་ཚུལ་ཟེར། རྒྱལ་ཁབ་དང་མི་རིགས་གཞན་ནས་ནང་འདྲེན་བྱས་ཚུལ་འདི་སྐར་རྩིས་ཀྱི་གཞུང་འདི། ད་སྤྱིར་ན་གཙུག་ལག་རྩིས་ཀྱི་གཞུང་ལ་ད། རྒྱ་ནག་ནས་ནག་རྩིས་ཟེར་གྱི་ཟེར། ད་གི་རྒྱ་རྩིས་ཟེར་གྱི་གཉིས་དར་ཡོད་ནི་རེད། ད་རྒྱ་གར་འཕགས་པའི་ཡུལ་ནས་སྐར་རྩིས་རིག་པ་དང་། ད་གི་དབྱངས་འཆར་གྱི་རྒྱུད་ཟེར་གྱི་དེ་མིན་གི་གཞུང་གཉིས་དར་ཡོད་ནི་རེད། ད་བསྡོམས་པས་གཙུག་ལག་རྩིས་ཀྱི་རིག་པ་ལ་བོད་ཁ་བ་གངས་རིའི་ལྗོངས་ལ་རྒྱལ་ཁབ་དང་མི་རིགས་གཞན་པ་ནས་ནང་འདྲེན་བྱས་བཞག་ནི་ཟིག་གི་རིག་གཞུང་ཆེན་པོ་ཟིག་གི་བཞི་འདྲ་ཟིག་རེད་གི། དེས་ན་ད་དེའི་ནང་ནས་ད་ཐེངས་སྐབས་སུ་བབ་པ་དེ་གང་རེད་ཟེར་གྱི་ན། དཔལ་དུས་ཀྱི་འཁོར་ལོ། ད་དུས་འཁོར་གྱི་སྐབས་ནས་སྤྱིར་ན་སྐར་རྩིས་རིག་པའི་བྱུང་འཕེལ་གྱི་སྐབས་སུ་འདི་བཤད་དགོས་ནོ། འདི་གཙོ་བོ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་གསུངས་དུས། ད་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་སྟེ་ཕྱི་ནང་གཞན་གསུམ་གྱི་དུས་ཀྱི་འཁོར་ལོའི་རྒྱུད་འདི་གསུངས་དུས། ད་ཕྱི་དུས་ཀྱི་འཁོར་ལོ་གི་རྣམ་གཞག་གི་སྐབས་སུ་གཙོ་བོ་ད་གཙུག་ལག་རྩིས་ཀྱི་རིག་པ་འདི་མང་བོ་ཟིག་བསྟན་ཡོད་ནི་རེད། ད་སྤྱིར་ན་གཙུག་ལག་རྩིས་ཀྱི་རིག་པ་དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ནས་གསར་དུ་དར་ནས་དེ་ལྟ་བུ་ཟིག་མ་རེད། གནའ་སྔ་མོའི་དུས་ནས་རྒྱ་གར་འཕགས་པའི་ཡུལ་ལ་ཧ་ཅང་གི་དར་རྒྱས་གོང་འཕེལ་མང་བོ་བྱུང་ཡོད་ནི། ཕྱི་རོལ་བ་ཚོའི་ནང་གཙུག་ལག་རྩིས་ཀྱི་རིག་པ་ལ་ནང་བྱན་ཆུད་པའི་མཁས་པ་མང་བོ་བཞུགས་ནི་རེད། ད་རང་རེའི་ནང་པ་བ་ལ་མཚོན་རྒྱུ་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དཔལ་དུས་ཀྱི་འཁོར་ལོའི་རྣམ་གཞག་འདི་གསུང་གི་ཡོད་དུས། ད་གཙུག་ལག་རྩིས་ཀྱི་རིག་པ་འདི་རྒྱས་པར་བསྟན་ཡོད་ནི་རེད། དེའི་མྱིང་ང་ད་རང་རེ་གི་བོད་ཀྱི་ཡོངས་གྲགས་ལ་དེའི་སྐར་རྩིས་རིག་པ་དེ་ཟེར་གི་ཡོད་ནི། སྤྱིར་ན་ད་རྒྱ་ནག་ནས་ཡར་ར་དར་ནི་གི་རྒྱ་རྩིས་རིག་པ་ཡིན་ན་ར་རེད། རྒྱ་གར་ནས་མར་ར་དར་ཡོང་ནས་དེའི་དབྱངས་འཆར་གྱི་བརྒྱུད་པ་འདི་ཚོ་གང་ཡིན་ན་ར་ད་སྐར་མའི་རྩིས་རེད། ད་གཟའ་དང་རྒྱུ་སྐར་གྱི་རྩིས་རེད་ར། རང་རེ་གི་སྤྱི་མིང་བྱེ་བྲག་ལ་བཏགས་ཡི་ད་དེ་ད་གཙུག་ལག་རྩིས་ཀྱི་རིག་པ་ཟེར། ད་སྐར་རྩིས་རིག་པ་ཟེར་གི་ཡོད་དུས་དུས་འཁོར་གྱི་སྐབས་ནས་བསྟན་པའི་གཙུག་ལག་རྩིས་ཀྱི་རིག་པ་དེ་ལ་གོ་དགོས་ནི་དེ་ཉིད་རེད། དེས་ན་འདི་བོད་ཀྱི་སྐར་རྩིས་རིག་པ་ལ་ཡ་མཚན་གྱི་འབྲེལ་བ་ཟབ་མོ་ཡོད་ནི་ཟིག་ཡིན་ནི་གི། ད་ངི་བོད་ཀྱི་ངོ་མཚར་སྐར་རྩིས་རིག་པའི་བྱུང་འཕེལ་རེད་ཟེར་གྱི་ཟིག་དཔེ་ཆ་ཟིག་བྲིས། ད་རང་གི་སློབ་མ་ཚོ་དཔེ་ཁྲིད་དགོས་ནོ་དེའི་དགོས་མཁོ་ལྟར་དུ་དེ་མོ་ཟིག་བྲིས་ནི་རེད། དེ་བྲིས་དུས་ད་གཙོ་བོ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་སློབ་མ་ཚོ་ར་དེའི་སྟེང་ནས་ཐེངས་མ་ཁ་ཤས་ལ་དཔེ་ཁྲིད་བྱས། དེ་ནས་རྭ་རྒྱ་དགོན་གྱི་དུས་འཁོར་གྲྭ་ཚང་ཡང་དེའི་སྟེང་ནས་དཔེ་ཁྲིད་ཟིག་བྱས་མྱོང་ནི་ཡིན། དེས་ན་ད་ན་ནིང་དེ་ཁང་དམར་དགོན་གཡོག་མོ་བདེ་ལྡན་གླིང་གི་བླ་གྲྭ་ཡོངས་སུ་རྫོགས་པ་ལ་དེ་འུ་ཚོའི་ནང་པའི་ཆོས་འབྱུང་སྤྱི་བཤད་ཟེར་གྱི་དེ་མོ་ཟིག་གི་སྟེང་ནས་ཧ་ཅང་ཟིག་གི་ད་དཔེ་ཆ་ཁྲིད་གཞི་གི་དཔེ་ཆ་ཅང་མེད་ན་ར་གཙོ་བོ་བློ་ཐོག་ནས་ཅིག་ནང་པའི་ཆོས་འབྱུང་སྤྱི་བཤད་ཟེར་གྱི་ཟིག་ཁྱེད་རྣམ་པ་ཅིག་མདོར་བསྡུས་ཟིག་ཁྲིད་ཁ་ཡིན་ནི་རེད། དེའི་སྐབས་ད་རྣམ་པ་ཚང་མ་གི་ཧ་ཅང་གི་དོ་སྣང་ཟབ་མོ་ཡིས། ད་གི་ད་དེང་སྐབས་བརྡ་འཕྲིན་དུས་རབས་རེད། ད་འདི་ཅིག་འཕྲིན་ཐག་ར་དེ་མོ་གི་སྟེང་ར་སོང་ཡིན། ད་བོད་མདོ་དབུས་ཁམས་གསུམ་གི་དོན་གཉེར་ཅན་མང་བོ་ཟིག་གི་འདི་སློབ་སྦྱོང་ཡིན་ཉན་ནས། ད་བོད་ཀྱི་སྤྱིར་བཏང་གི་ནང་པ་སངས་རྒྱས་བཅོམ་ལྡན་འདས་བསྟན་པའི་བྱུང་འཕེལ་འདི་ཙ་གི་ཙི་གི་དེའི་སྟེང་ང་དོ་སྣང་བྱས་ངེས་ཤེས་ཙི་གི་རེ་རྙེད་དེ་དེ་མོ་ཡོད་ནི་ཡིན་གོ་གི། དེའི་རྒྱུ་མཚན་གི་ད་ན་ནིང་ཅིག་ནང་པའི་ཆོས་འབྱུང་སྤྱི་བཤད་དུ་ཁྲིད་གི་ཡོད་དུས་ད་ཙི་གི་ཟིག་རྗེས་འགྱོ་གི་བསམ་ནས་དུས་འཁོར་གི་ཆོས་འབྱུང་དུ་ལོགས་སུ་ཁྲིད་ན་དུ་བསམ་ནི་རེད། ད་རྒྱུ་མཚན་སྤྱིར་ན་ད་དུས་འཁོར་ཆོས་འབྱུང་ཡིན་ན་རེད། དཔལ་གསང་བ་འདུས་པའི་ཆོས་འབྱུང་ཡིན་ན། འཇིགས་བྱེད་ཆོས་འབྱུང་ཡིན་ན། ད་རང་རེའི་རི་བོ་དགེ་ལྡན་པ་ལྟ་བུ་ལ་མཚོན་རྒྱུ་ཡིན་ན། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གིས་ད་རྒྱུན་པར་གྱི་ཉམས་བཞེས་གནང་གི་ཡོད་ནི་གི་ཡི་དམ་ལྔ་ཟེར་རྒྱུ་དེ་ནི་གསུང་གི་ཡོད་གི་མོ། ད་གསང་བདེ་འཇིགས་གསུམ་རེད། དེ་གི་ད་དུས་འཁོར་རེད། དེའི་སྟེང་ང་ཀྱེ་རྡོར་འཇོག་གི་ཡོད་ནི། དེ་མིན་ད་ནི་མི་གི་གཞུང་ཆེན་མོ་ཟིག་གི་འོ་ད་རྒྱུད་སྡེ་ཆེན་པོ་ལྔ་འདི་ཟིག་ཁིར་ཚང་གི་སྐུ་ཚེ་གང་གི་ཉམས་བཞེས་གཙོ་བོ་གནང་ས་བོ་དེ་ལྟ་བུ་རེད་ཟེར་གི་ཡོད་གི་མོ། དེ་ཚོ་རེ་རེ་གི་ཆོས་འབྱུང་ཁྲིད་ན་ཁྲིད་ཆོག་ཆོག་ད་ཁྱེད་རྣམ་པ་མཚོན་རྒྱུ་ཡིན་ན་ར་དགོན་པ་གྲྭ་ཚང་འདི་གི་ཉམས་ལེན་གནང་གི་ཡོད་ནི་དེ་མིན་རེད། དེ་ལས་ཀྱང་ད་ཁང་དམར་དགོན་ཨེ་ཝྃ་བདེ་ལྡན་གླིང་འདི་མཚོན་རྒྱུ་ཡིན་ན་གཙོ་བོ་དཔལ་དུས་ཀྱི་འཁོར་ལོ་གི་རྒྱུད་སྡེ་ཁྱད་པར་བ་འདི་རྒྱུད་སྡེ་གཞན་དང་བཤད་སྲོལ་མི་འདྲ་བའི་རྒྱུད་སྡེ་ཁྱད་པར་བ་འདིའི་སྟེང་ནས་ད་སྒྲུབ་པ་ཉམས་བཞེས་གནང་། དེའི་མགོ་བླ་བརྒྱུད་ནས་བཟུང་སྟེ་མཇུག་ཤིས་བརྗོད་ཀྱི་བར་གྱི་ཆོ་ག་ཆ་ཚང་བ། ཕྱག་ལེན་དངོས་གཙང་བ། ཐུགས་རྡུལ་ཚོན་དང་བཅས་པ་ཡོངས་སུ་རྫོགས་པ། སྔོན་བྱོན་དམ་པའི་ཕྱག་ལེན་གྲ་མ་ཉམས་པ། དྲི་མ་ཞུགས་པ་གནང་གི་ཡོད་སའི་དགོན་པ་ཧ་ལས་པ་གི་ཡག་པོ་རེད། དེའི་རྒྱུ་མཚན་གི་ངས་ཆེ་ཟིག་བཤད་ཤེས་ནི་མ་རེད། ཆེ་ཟིག་བཤད་མི་ཤེས་གི་ར། ད་ཡིན་ན་ར་ད་དུས་འཁོར་གི་ཆོས་འབྱུང་ཟིག་དེ་ཅིག་འབྲེལ་ཡོད་ཀྱི་ཡིག་ཆ་དེ་ཚོ་ཙག་གི་ཙིག་གི་རེ་ཀློག་དེ་གི་ངི་སྐར་རྩིས་རིག་པའི་བྱུང་འཕེལ་གི་ནང་བྲིས་བཞག་ནི་དུས་འཁོར་ཆོས་འབྱུང་འདི་ཙི་ར་ཙིག་གི་བསྒྲགས་ཡི་ད་དེ་དེ་ཉིད་ཁ་སྣོན་འདྲི་བྱས་ཡི་ད་དེ་དེ་ཡི་ཁྲིད་རྒྱུ་ཡིན་ན་ད་ཙིག་གི་ཟིག་འགྲོ་ཕྱོགས་ཙམ་ཟིག་ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་ཇི་ལྟར་གསུངས་ཚུལ། དེ་གི་ཐོག་མར་རྒྱ་གར་འཕགས་པའི་ཡུལ་དུ་མ་དར་བྱང་ཕྱོགས་ཤམྦྷ་ལའི་ཡུལ་དུ་དར་ཚུལ། དེའི་རྗེས་སུ་ཕྱིར་ར་རྒྱ་གར་འཕགས་པའི་ཡུལ་ལ་དར་ཚུལ། དེ་ནས་རང་རེའི་བོད་ཁ་བ་གངས་རིའི་ལྗོངས་ལ་ཇི་ལྟར་དར་ཚུལ། ད་དཔལ་དུས་ཀྱི་འཁོར་ལོའི་བརྒྱུད་པ་འདི་ལ་བརྒྱུད་པའི་བཤད་སྲོལ་མི་འདྲ་བ་ཆེན་པོ་བདུན་འདྲ་འདྲ་བྱུང་ནས་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གི་འདི་ཚོ་གི་རྣམ་གཞག་ཟིག་ཉུང་ཉུང་ཟིག་བཤད་ན་ར་ད་ཉི་མ་ཁ་ཤས་ཀྱི་ནང་ཁྱེད་རྣམ་པ་ཡིན་ན་ར་རེད། ད་རང་གཞན་ཚང་མ་བསོད་ནམས་ཀྱི་ཚོགས་ཁྱད་པར་བ་བསགས་རྒྱུ་ཡོད་ཀྱི་རེད། ཡ་དེ་ད་གི་ད་ཚེ་རབས་ཐམས་ཅད་དུ་འདི་ལྟ་བུའི་རྒྱུད་སྡེ་གཞན་དང་བཤད་སྲོལ་མི་འདྲ་བའི་རྒྱུད་སྡེ་ཁྱད་པར་བ་ལ་ཉམས་བཞེས་ཁྱད་པར་བ་བྱས་ཏེ། ད་རབ་ཡིན་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཟུང་འཇུག་གི་གོ་འཕང་མངོན་དུ་བྱེད་པ་དེ་མིན་ན་ཡང་ད་སྤྱིར་འདི་ལྟ་བུའི་རྒྱུད་སྡེ་ཁྱད་པར་བ་ལ་བརྟེན་ཏེ་དལ་འབྱོར་གྱི་ཨང་ཀ་མ་འཁྲུགས་པའི་སྟེང་ནས་ད་ཟུང་འཇུག་གི་གོ་འཕང་མངོན་དུ་བྱེད་པའི་སྐལ་བ་དང་ལྡན་པའི་ད་སྨོན་ལམ་ཁྱད་པར་བ་དང་ས་དེའི་བག་ཆགས་ཁྱད་པར་བ་རེ་འཇོག་རྒྱུ་ཡོད་རྒྱུ་རེད་བསམ་གི། དེའི་རྒྱུ་མཚན་གི་ད་ཐེངས་ཁྱེད་རྣམ་པ་ད་ན་ནིང་ཁས་ལེན་བྱས་ཡོད་ནོ་ལྟར་དུ། དེའི་དུས་འཁོར་ཆོས་འབྱུང་ཟིག་མདོར་བསྡུས་ཟིག་ཞུ་རྩིས་དེ་ཡིན། དེ་ཡིན་ན་ད་འདིའི་ངི་དཔེ་ཆ་བྲིས་བཞག་ནོ་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་འདི་ད་དེ་བོད་རང་ས་ནས་སྐར་རྩིས་རིག་པའི་བྱུང་འཕེལ་ཟིག་དེ་གི་རྒྱལ་ཁབ་དང་མི་རིགས་གཞན་ནས་ནང་འདྲེན་བྱས་ཚུལ་ཟིག་ད་དེ་ལས་ད་སྐབས་སུ་བབ་པ་དུས་འཁོར་གྱི་རྒྱུད་འདི་ཐོག་མར་ཇི་ལྟར་བྱུང་ཚུལ་ཟིག་དེ་གི་བྱང་ཕྱོགས་ཤམྦྷ་ལའི་ཡུལ་དུ་དར་ཚུལ་ཟིག་རྒྱ་གར་འཕགས་པའི་ཡུལ་དུ་དར་ཚུལ་ཟིག་དེ་ནས་བོད་གངས་ཅན་གྱི་ལྗོངས་སུ་དར་ཚུལ་ཟིག་དེ་གི་དུས་འཁོར་རྒྱུད་འགྲེལ་དག་བོད་སྐད་དུ་བསྒྱུར་ཚུལ། ད་རྒྱ་གར་འཕགས་པའི་ཡུལ་ནས་རྒྱ་གཞུང་དུས་འཁོར་གྱི་གཞུང་གང་དག་ཟིག་བོད་སྐད་ཡིག་གི་སྟེང་དུ་བསྒྱུར་ཡོད་ནོ། དེ་གི་ད་བརྒྱུད་པའི་བཀའ་སྲོལ་མི་འདྲ་བ་གང་དག་བྱུང་ཚུལ་ཟིག་ད་བརྒྱུད་པའི་བཀའ་སྲོལ་མི་འདྲ་བ་དེ་གཙོ་བོ་ཟིག་གི་བདུན་འདྲ་ན་དེ་མོ་ཟིག་བྱུང་ཟིག་དེ་གི་ད་བོད་རང་གི་སྔོན་བྱོན་གྱི་མཁས་པ་དེ་ཚོ་གི་ད་དཔལ་དུས་ཀྱི་འཁོར་ལོའི་གཞུང་ར་ད་སྐར་རྩིས་རིག་པའི་གཞུང་ར་དེ་ཚོ་གི་བསྟན་བཅོས་གང་དག་བཞུགས་ཚུལ་ཟེར་རྒྱུ་འདི་མོ་ཟིག་གི་ས་བཅད་ཁ་ཤས་ཀྱི་སྟེང་ནས་ཅིག་དཔེ་ཆ་འདི་དེ་ལྟ་བུ་ཟིག་གི་སྟེང་ནས་བྲིས་ཡོད་ནི་རེད། དེས་ན་ད་ད་ཐེངས་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་འདི་ར་དེ་གི་རྩིས་རམས་པ་ཆེན་པོ་རྗེ་བསམ་འགྲུབ་རྒྱ་མཚོ་ཚང་གིས་མཛད་ནི་གི་སྐར་རྩིས་ཀུན་འདུས་ནོར་བུའི་སྔོན་འགྲོའི་འགྲེལ་བ་ར་དེ་ཚོ་ཆབས་ཅིག་ག་ད་རྩིས་ཀྱི་སྐོར་གྱི་དཔྱད་རྩོམ་བཞི་འདྲ་ཟིག་ད་དེ་དཔེ་ཆ་ཟིག་ད་ཐེངས་ཆེད་དུ་སློབ་མ་ཚོ་གི་དགོས་མཁོ་ལྟར་དུ་དཔེ་ཆ་དག་པར་སྐྲུན་ནས་བཞག་ནི་རེད། དེ་ཡིན་ན་དཔེ་ཆ་ཟིག་ད་བཅུ་ཕྲག་ཁ་ཤས་ཟིག་ནི་དེ་རིང་ཁྱེར་ཡོང་ངས་ཁྱེད་རྣམ་པ་འབུལ་བཞག་ནི་དེ་རེད། དེ་གི་དཔེ་ཆ་འདི་ཚོ་ཡང་ཙི་གེ་ཟིག་འདང་མི་འདང་དེ་རྒྱུ་ན་རྣམ་པ་ཚོ་གི་ད་དེང་སྐབས་བརྡ་འཕྲིན་དུས་རབས་རེད། སྐད་འཕྲིན་འདྲ་དེ་ཚོ་ཡ་མཚན་རྒྱ་ཆེར་དར་འདུག་གི་མོ། དེ་ཡིན་ན་འཕྲུལ་དེབ་ལས་བཞག་ནི་རེད། ད་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་འདི་འཕྲུལ་དེབ་ལས་བཞག་དེ་གི་ད་རྣམ་པ་ཚོ་གི་ཅིག་འཕྲུལ་དེབ་གི་སྟེང་ལ་གཟིགས་ཐུབ་ནི་ཚོ་གི་འཕྲུལ་དེབ་གཟིགས་ཡི་སང་ཉིན་སོ་ནས་དེ་གི་གྲྭ་བ་རྒན་པ་རྣམ་པ་དཔེ་ཆ་མ་ཐེབས་ནི་ར་དེ་མི་དེ་ཡིན་ན་ཁོང་རྣམ་པའི་ཕྱག་དཔེ་ཆ་དེ་ཚོ་རེ་བཞག་གི། དེ་གི་ད་གསར་རུ་ཚོ་གི་ཆུང་ཆུང་ཚོ་འཕྲུལ་དེབ་ར་དེ་ཚོ་ཡང་ལྟ་ཀློག་ཡེད་རྒྱུ་སྟབས་ཙི་གེ་ཟིག་བདེ་གི་མོ། དེ་ཡི་བཞག་ན་ཨ་ཅོ་ཚང་མ་དཔེ་ཆ་གི་ཡང་ཅིག་ཁྲག་གཞི་གི་དཔེ་ཆ་ཟིག་ཡོད་འཇོག་གི། དེ་ཡིན་ན། ད་འདི་ནས་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་ཚང་མ་བཤད་རྒྱུ་མ་རེད། ད་འདི་ནས་ད་གི་དུས་འཁོར་གྱི་རྒྱུད་འདི་ཐོག་མར་ཇི་ལྟར་བྱུང་ཚུལ་རེད་ཟེར་གི་ནོ། ས་བཅད་དེའི་སྟེང་ནས་ད་ཆོས་མ་ར་རིམ་པ་བཞིན་དུ་འབྱོར་རྩིས་ཡིན་ད་དང་། དེ་ཡར་ནང་གི་ད་སྐར་རྩིས་རིག་པའི་བྱུང་འཕེལ་འདྲ་དེ་ཚོ་རྒྱས་པར་བཤད་མི་དགོས། དེས་ན་ད་རྣམ་པ་ཚོ་གི་དེའི་ས་བཅད་དུས་འཁོར་གྱི་རྒྱུད་འདི་ཐོག་མར་ཇི་ལྟར་བྱུང་ཚུལ་ལ་གསུང་གི་ཡོད་ན་ས་བཅད་དེའི་མཚམས་ནས་གཟིགས་དགོས་གི། དེས་ན་འོ་ན་ དུས་འཁོར་གྱི་རྒྱུད་འདི་ཐོག་མར་ཇི་ལྟར་བྱུང་བ་ཡིན་ཞེ་ན་གསུང་གི་ནི་དེ་རེད། ད་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་ཐོག་མར་འཇིག་རྟེན་གྱི་ཁམས་སུ་ཇི་ལྟར་བྱུང་ཚུལ་གི་ད་བྱུང་འཕེལ་ཟིག་མདོར་བསྡུས་ཟིག་བརྗོད་རྒྱུ་རེད། དེ་ཡང་མི་མཇེད་འཇིག་རྟེན་གྱི་ཁམས་ཀྱི་མགོན་པོ། སྐལ་བཟང་རྣམ་འདྲེན་བཞི་པ། ལུང་རྟོགས་གཉིས་ལྡན་གྱི་བསྟན་པའི་བདག་པོ་ཟེར། ད་ངི་འདི་ངི་འཕྲུལ་དེབ་ཀྱི་སྒོ་ནས་ལྟ་གི་ཡོད། འཕྲུལ་དེབ་ཀྱི་སྟེང་ང་མི་བརྒྱད་དེ་བཞག་གི་ར། བ་ར་འགབ་ཏག་ག་ཏག་བ་ར་འཇབ་ཏག་རྒྱ་འགྲེང་བརྒྱད་ད་བཞག་བརྒྱད་ཟེར་ཡོད་གི་ར། མི་བརྒྱད་མ་རེད། མི་མཇེད་ཟེར་གོ་གི། དེ་གི་མ་འཇ་འགྲེང་མཇེ་ད་བཞག་མཇེད་ཟེར་གོ་ནོ་དེ་ཡི་གེ་དེ་རེད། དེས་ན་དུས་འཁོར་གྱི་རྒྱུད་འདི་ཐོག་མར་ཇི་ལྟར་བྱུང་བ་ཡིན་ཟེར་རྒྱུ་ན་གསུང་གི་ནོ། དེ་ཡང་མི་མཇེད་འཇིག་རྟེན་གྱི་ཁམས་ཀྱི་མགོན་པོ། ད་མི་མཇེད་ཟེར་གོ་ནོ་དེ་ཧ་ཅང་གི་ང་ཚོའི་ཉོན་མོངས་ར་དེ་ཚོ་བཟོད་གླགས་མེད་པ་དེ་ནི་བཟོད་ཐུབ་པ་དེ་ལྟ་བུ་ཟིག་གི་མྱིང་ང་མི་མཇེད་ཟེར་གོ་ནོ། དེ་ལྟ་བུའི་འཇིག་རྟེན་གྱི་ཁམས་ཀྱི་མགོན་པོ་འདི་གང་རེད་ཟེར་རྒྱུ་ན། ད་དེ་སྐལ་བཟང་རྣམ་འདྲེན་བཞི་པ་དེ་ཟེར་རྒྱུ། ད་ད་ཐེངས་གི་བསྐལ་པ་འདི་ལ་སྐལ་བཟང་གི་སངས་རྒྱས་1000་འབྱུང་གི་གསུང་གི་ཡོད་གི་མོ། ད་སྐལ་བཟང་གི་སངས་རྒྱས་1000་གི་འབྱུང་གི་བྱོན་པའི་ནང་གི་ད་རྣམ་འདྲེན་སངས་རྒྱས་གསུམ་བྱོན་ཚར་རེད། ད་དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོ་འདི་སང་སྐལ་བཟང་གི་སངས་རྒྱས་1000་གི་ནང་གི་བཞི་པ་མ་བོ་རེད། དེའི་རྒྱུ་མཚན་གྱིས་སྐལ་བཟང་རྣམ་འདྲེན་བཞི་པ་ཟེར་གི་ཡོད་འདི། ད་མ་འོངས་པ་ན་རྗེ་བཙུན་བྱམས་པ་མགོན་པོ་བྱོན་རྒྱུ་རེད་གསུང་གོ་གི་མོ། ད་རྣམ་འདྲེན་ལྔ་པ་གསུང་གི་ནོ། ད་ཚོའི་རང་ཅག་གི་དེང་སྐབས་རྗེ་བཙུན་བྱམས་མགོན་གི་སྐུ་ར་དེ་ཚོ་བཞེངས་ན་ར། བཞུགས་སྟབས་སུ་བཞུགས་མེད། ད་བྱམས་བཞུགས་བྱས་འདུག་གི་ཟེར་ན་མིན་ན། ཅིག་འདི་ཆི་ཟེར་དགོས་གི། ཁྲི་གི་སྟེང་སྐྱིལ་ཀྲུང་མ་བཅས་ཡ། ད་དེ་ད་བྱམས་བཞུགས་ནས་ནི་ཡ་ར་བཞེངས་ལ་ཡི་དོ་ནོ། མིན་ན་ཡ་ར་བཞེངས་ཡི་ད་དོ་ནོ། དེ་མི་བཞུགས་བཞེངས་གི་ཡོད་ནོ་འདི་ཚོ་ར་རྟེན་འབྲེལ་གི་གནད་ཁྱད་པར་བ་ཡོད་ནི་རེད། ད་རྗེ་བཙུན་བྱམས་པ་མགོན་པོ་འཇིག་རྟེན་གྱི་ཁམས་འདིར་བྱོན་པའི་རྟེན་འབྲེལ་གི་གནད་ཡོད་དེ་མི་གསུང་གོ་གི་མོ། དེ་ཡིན་ན་ད་སྐལ་བཟང་རྣམ་འདྲེན་བཞི་པ་ཟེར་གི་ཡོད་དེ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོ་ལ་གོ་རྒྱུ་རེད། དེ་གི་ལུང་རྟོགས་གཉིས་ལྡན་གྱི་བསྟན་པའི་བདག་པོ་ཟེར། ད་སྤྱིར་ན་སངས་རྒྱས་ཀྱི་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མ་གཏོགས་མེད་གསུང་གོ་གི་མོ། ད་དེའི་བསྟན་པ་ཞེས་བྱ་བ་ཤེས་རབ་སྒྲོན་མའི་རྒྱ་ཆེར་འགྲེལ་བ་ཟེར་གོ་ནི་དེ་ཚོའི་ནང་དེ་ནས་གསུངས་ཡོད་ནི་རེད། བསྟན་པ་ཞེས་བྱ་བ་ནི་ལྷ་དང་མིའི་བདུད་རྩིའི་གོ་འཕང་ཐོབ་པར་འདོད་པ་རྣམས་ཡོངས་སུ་ཤེས་པར་བྱ་བ་དང་། སྤང་བར་བྱ་བ་དང་། བསྒོམ་པར་བྱ་བ་དང་། ཕྱིན་ཅི་མ་ལོག་པར་སྟོན་པ་སྟེ། བཅོམ་ལྡན་འདས་ཀྱི་གསུང་རབ་ཅེས་བྱ་བ་ཡིན་ནོ། ཞེས་གསུངས་པ་ལྟར་རྒྱལ་བས་ལེགས་པར་བཤད་པ་ཇི་སྙེད་པའོ་ཟེར། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་པ་ཆེན་པོ་ཚང་གི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་གསུང་གི་ཡོད་ནོ་ལྟར་དུ། དེ་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མ་གཏོགས་མེད་གི། ད་ལུང་གི་བསྟན་པ་ཟེར་གོ་ནི་ཆོས་ལག་ཏུ་ལེན་པའི་ཚུལ་སྒྲུབ་པ་བྱས་ནས་གཏན་ལ་འབེབས་པ་ཟེར། རྟོགས་པའི་བསྟན་པ་དེ་གཏན་ལ་ཕབ་པ་ན་ཇི་ལྟར་གཏན་ལ་ཕབ་པ་ལྟར་སྒྲུབ་པ་ཟེར། དེ་ཉིད་རྒྱུ་འབྲས་སུ་འགྲོ་བ་རེད། དཔེར་ན་རྟ་རྒྱུག་པ་ན་རྟ་ལ་དཀྱུས་ས་སྟོན་པ་ལྟ་བུ་རེད་གསུང་གི་ཡོད། འོ་ད་དེ་ལྟ་བུའི་སྒོ་ནས་དེ་སངས་རྒྱས་ཀྱི་བསྟན་པ་ལ་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་མེད་གི། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན་གསུང་གི་ནོ་ལྟར་དུ། ད་ལུང་རྟོགས་གཉིས་ལྡན་གྱི་བསྟན་པ་དེ་ཟེར། ད་ད་ཐེངས་ཀྱི་བསྟན་པ་འདི་ལུང་རྟོགས་གཉིས་ལྡན་གྱི་རྒྱལ་བའི་བསྟན་པ་རིན་པོ་ཆེ་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཀྱིས་བསྡུས་པ་ཟེར། དེའི་ནང་ནས་ད་སྐལ་བཟང་གི་རྣམ་འདྲེན་བཞི་པ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་གཞན་དང་མི་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ཡོད་ནོ་གང་རེད་ཟེར་ན། མདོ་སྔགས་ཟུང་འབྲེལ་གྱི་ད་རྒྱལ་བའི་བསྟན་པ་རིན་པོ་ཆེ་དེ་རེད། ད་གོང་ནས་ཞུས་ནོ་ལྟར་དུ་ད་ཐེངས་ཀྱི་བསྐལ་པ་འདི་ལ་སྐལ་བཟང་གི་སངས་རྒྱས་1000་འཇིག་རྟེན་དུ་བྱོན་རྒྱུ་རེད་གསུང་གོ་གི་མོ། དེའི་ནང་ནས་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ། དེ་གི་ད་རྗེ་བཙུན་བྱམས་མགོན་གི། རྗེ་བཙུན་བྱམས་པ་མགོན་པོ་གི་མ་འོངས་པ་ན་སྐལ་བཟང་རྣམ་འདྲེན་ལྔ་པ་གི་ད་སྔགས་ཀྱི་ཆོས་འདི་གསུང་མི་གསུང་ཅིག་མཁས་པ་ཚོ་གི་དེའི་སྟེང་ལ་དོགས་པ་གནང་གི་ཡོད་ནི་དེ་མོ་རེད་མོ། དེ་གི་ད་རྒྱལ་བ་སེང་གེ་ང་རོ་གི་སྐབས་སུ་ད་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རེད་ཟེར་ནི་འདྲ་ན། དེ་གི་སྐལ་བཟང་གི་སངས་རྒྱས་1000་གི་ནང་གི་སངས་རྒྱས་1000་ཐམ་པ་ད་སངས་རྒྱས་མོས་པ་ཟེར་གོ་ནི་སྐབས་སུ་སྔར་གྱི་སངས་རྒྱས་ཐམས་ཅད་ཀྱིས་མཛད་པ་མཛད་གི། དེའི་རྒྱུ་མཚན་གྱིས་སྔགས་ཀྱི་བསྟན་པ་དར་རྒྱུ་རེད་གསུང་གི་ནོ་མ་གཏོགས། ད་སངས་རྒྱས་1000་གི་ནང་ནས་ད་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་དར་རྒྱུ་ཧ་ཅང་གི་དཀོན་མོ་ཡིན་ནི་དེ་ལྟ་བུ་ཟིག་ཡིན་གི་ཡོད་གི། དེའི་རྒྱུ་མཚན་གྱིས་ད་ལུང་རྟོགས་གཉིས་ལྡན་གྱི་བསྟན་པ་ཡིན་པར་མ་ཟད། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་དེ་ལྟ་བུ་ཟིག་རེད། ད་ཐེངས་ཀྱི་བསྟན་པ་འདི་ད་ལུང་རྟོགས་གཉིས་ལྡན་གྱི་བསྟན་པའི་བདག་པོ་རེད། དེ་ནས་རང་ཅག་རྣམས་ཀྱི་སྐྱབས་དང་མགོན་དང་དཔུང་གཉེན་གཅིག་པུ། ད་མཉམ་མེད་ཟས་གཙང་གི་སྲས་པོ་དེ་ཉིད་ཀྱིས། ད་བདག་ཅག་གི་སྟོན་པ་མཉམ་མེད་ཟས་གཙང་གི་སྲས་པོ་དེ་ཉིད་ཀྱིས་ཐོག་མར་གསུངས་པ་ཡིན་ཏེ། དེ་ཟེར་ན་ད་ཅིའི་དུས་འཁོར་གྱི་རྒྱུད་འདི་ད་མཐར་གཏུགས་ན་དུས་འཁོར་གྱི་རྒྱུད་འདི་སུས་གསུངས་པ་རེད་ཟེར་ན། ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་གིས་གསུངས་པ་རེད། དེ་ཟེར། དེས་ན་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་གིས་གསུངས་ཚུལ་འདི། ད་གསུང་དེ་བཤད་ཚུལ་མི་འདྲ་བ་ཆེན་པོ་ཟིག་གི་གཉིས་ཡོད་ནི། ད་ངས་འདིའི་ནང་ང་བཀོད་བཞག་ནོ་དེ། དེ་ཕུག་ལུགས་ཟེར་གོ་ནོ་དེའི་ལུགས་གཞིར་བཞག་གིས་བཤད་གི་ཡོད་ནི། ཕུག་པ་ཀླུ་སྒྲུབ་རྒྱ་མཚོ། ད་བོད་ཀྱི་ལོ་རྒྱུས་ཀྱི་སྟེང་ང་ སྐར་རྩིས་ལ་མཁས་པ་གི་མཁས་པ་ཆེན་པོ་གྲགས་ཅན་ཟིག་གི་གསུམ་བྱོན་ནི་རེད། དེའི་མྱིང་ང་རྒྱ་མཚོ་རྣམ་གསུམ་ཟེར་ནི་རེད། དེ་གཙང་མཁས་གྲུབ་ནོར་བཟང་རྒྱ་མཚོ། གཙང་སྐྱོང་ཆོས་གྲགས་རྒྱ་མཚོ། ཕུག་པ་ཀླུ་སྒྲུབ་རྒྱ་མཚོ་ཟེར་རྒྱུ་གི། ད་དཔལ་དུས་ཀྱི་འཁོར་ལོའི་རྒྱུད་ལ་ཧ་ཅང་གི་མཁས་པ་ཆེན་པོ་གི་རྒྱ་མཚོ་རྣམ་པ་གསུམ་ཟེར་རྒྱུ་དེ་ལྟ་བུ་ཟིག་བྱུང་ནི་རེད། དེའི་ནང་གི་ཕུག་པ་ཀླུ་སྒྲུབ་རྒྱ་མཚོ་གི་ལུགས་ལ། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དགུང་ལོ་35འི་སྟེང་སངས་རྒྱས། དེ་གི་མི་ལོ་45འི་རིང་ཆོས་འཁོར་བསྐོར་རེ། ད་དགུང་ལོ་80། ད་ཁ་སང་གི་དགུང་ལོ་80། དགུང་ལོ་80་འདི་ད་81་བར་ར་ཟེར་གི་ཡོད་གི། ད་ཧྲིལ་བོ་80་ཐམ་པ་རེད། དགུང་དེ་གི་81་བར་གི་དེའི་ཧོར་ཟླ་གསུམ་པ་གི་ཚེས་15འི་ཉི་མ། དུས་ཀྱི་འཁོར་ལོའི་རྒྱུད་འདི་གསུངས་པ་ཟེར་གོ་ནོ་དེ་ཕུག་ལུགས་ཀྱི་གསུང་སྟངས་དེ་རེད། དེ་གི་མཁས་པ་མང་བོ་ཟིག་གི། ད་དཔེར་བཞག་ན་ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་པའི་མཁས་པ་མང་བོ་ཟིག་གི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་སྐུ་མངོན་པར་རྫོགས་པ་སངས་རྒྱས་པའི་ཕྱི་ལོ། ད་དགུང་ལོ་35་གི་སྟེང་སངས་རྒྱས་སོང་ཟིག། སངས་རྒྱས་པའི་ཕྱི་ལོ་དེ་ད་དུས་འཁོར་གྱི་རྒྱུད་འདི་གསུངས་ནི་ཡིན་དུ་གསུང་གི་ཡོད་ནི། ད་དུས་འཁོར་མིན་ན་ར་སྤྱིར་ན་རྒྱུད་སྡེ་ཐམས་ཅད་གསང་བ་སྔགས་ཀྱི་རྒྱུད་སྡེ་ཡོངས་སུ་རྫོགས་པ་དེ་ད་བདག་ཅག་གི་སྟོན་པ་དགུང་ལོ་36་གི་སྟེང་ད་གསུངས་ནི་ཡིན། དགུང་ལོ་36་གི་སྟེང་གི་ཟླ་བ་གསུམ་པའི་ཚེས་15འི་ཉི་མ་ད་དུས་འཁོར་གྱི་རྒྱུད་འདི་གསུངས་ནི་ཡིན་དུ་གསུང་གི་ཡོད་ནི། དེའི་རྒྱུ་མཚན་གྱིས་འདི་ཅིག་གསུང་སྟངས་ཟིག་མི་འདྲ་བ་གཉིས་ཡོད་གི། ངས་འདིའི་ནང་བཤད་གི་ཡོད་ནོ་འདི་གང་རེད་ཟེར་རྒྱུ་ཡིན་ན། ད་ཕུག་ལུགས་ཀྱི་གསུང་སྟངས་དེ་རེད། སྤྱིར་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཇིག་རྟེན་གྱི་ཁམས་སུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟིག་གསུང་གི་ཡོད་གི་མོ། ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་པོ་འདི་བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་ཐ་མ་བཀའ་བར་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་ཕྱེ་གི་ཆོས་ཀྱི་འཁོར་ལོ་འདི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟིག་གསུང་གི་ཡོད་གི། ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ནོ་གི་བརྗོད་བྱ་ཡོངས་སུ་རྫོགས་པ་དེ་ཚར་སྙིང་བསྡུས་ན་ནོ་ཞིག་བཞག་ན། གསུང་རབ་ཡན་ལག་12་ཟེར་གོ་ནོ་དེའི་ནང་དུ་འདུ་ནི་ཡིན་གོ། ད་ཚིགས་བཅད་ཆེ་བརྗོད་གླེང་གཞི་དང་། རྟོགས་བརྗོད་དེ་ལྟ་བུ་བྱུང་དང་། སྐྱེས་རབས་ཤིན་ཏུ་རྒྱས་པ་དང་། རྨད་བྱུང་གཏན་ལ་དབབ་པའི་སྡེ། གསུང་རབ་ཡན་ལག་12་ཡིན་ཟེར་རྒྱུ། གསུང་རབ་ཡན་ལག་12་གི་ནང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་གསུངས་པ་མཐའ་དག་འདི་གི་འདུ་ཐུབ་ནི་ཡིན་གོ། ད་དེ་ལྟ་བུའི་གསུང་རབ་ཡན་ལག་12་པོ་དག་གསུང་རབ་ཡན་ལག་དགུ་གི་ནང་དེ། གསུང་རབ་ཡན་ལག་དགུ་འདི་མདོ་སྔགས་གཉིས་ཀྱི་ནང་དུ་བསྡུ་ནས་དེ་ལྟ་བུ་ཟིག་རེད། དེས་ན་ད་མདོ་གི་སྐོར་དག་གཞུང་ཆེན་བཀའ་པོད་ལྔ། སྔགས་ཀྱི་སྐོར་དག་གསང་ཆེན་རྒྱུད་སྡེ་བཞི་གི་ནང་ནས་ད་གཏན་ལ་ཕབ་གི་ཡོད་ནི་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་ད་ཨ་ཚོས་ཡོངས་གྲགས་ཀྱི་གསུང་གི་ཡོད་དུས། བརྗོད་བྱ་བསླབ་པ་གསུམ་དང་རྗོད་བྱེད་སྡེ་སྣོད་གསུམ་ཅི་རིགས་ཀྱིས་བསྡུས་པའི་ཤེས་པར་བྱ་བ་དེ་ནང་དོན་རིག་པའི་མཚན་ཉིད་དེ་མོ་གསུང་གི་ཡོད་གི་མོ། ད་བརྗོད་བྱ་བསླབ་པ་གསུམ་ཟེར་གོ་དུས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་གི་ཡོད་ནོ་དེར། ད་ལྷག་པ་ལྷག་པ་ཟེར་གོ་ནོ་ར་ཕྱི་རོལ་བ་ལས་ལྷག་པ། ད་ཕྱི་རོལ་བའི་ཆོས་ལས་ལྷག་པ་ཡིན་ཚུལ་དེ་ལྟ་བུ་གི་སྒོ་ནས་སྦྱར་གི་ཡོད་ནི། དེ་གི་རྗོད་བྱེད་ཀྱི་ཆ་ནས་བཤད་ན་མདོ་སྡེའི་སྡེ་སྣོད། དེ་འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར། ད་སྡེ་སྣོད་གསུམ་གི་ནང་བསྡུ་གི་ཡོད་ནི། ད་གསུང་རབ་ཡན་ལག་12་པོ། ཆོས་ཕུང་84000་པོ། གསུང་རབ་ཡན་ལག་དགུ་བོ་ཡོངས་སུ་རྫོགས་པ་དེ་ཚུར་བསྡུ་ན་རྗོད་བྱེད་སྡེ་སྣོད་གསུམ་གི་ནང་དུ་བསྡུ་ནི། དེས་ན་ད་འདི་ཐེག་པ་གི་ཆ་ནས་བཤད་ན་དེ་ལྟ་བུའི་སྡེ་སྣོད་གསུམ་པོ་དེ་ཐེག་པ་གི་ཆ་ནས་བཤད་ན། ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོ་ཟེར། ཐེག་པ་ཆེ་ཆུང་གཉིས་ཀྱི་ནང་དུ་བསྡུ་ནི་རེད། ད་ཐེག་པ་ཆུང་ངུ་ཟེར་གོ་དུས་ཉན་ཐོས། དེ་ཉན་ཐོས་དང་རང་རྒྱལ་གཉིས་ཟེར་གོ་ནོ་དེ་ཐེག་པ་ཆུང་ངུ་ཟེར་གོ། ད་གི་ད་ཐེག་པ་ཆེན་པོ་ཟེར་གོ་ནི། ད་ཐེག་པ་ཆེན་པོ་འདི་དེ་རྒྱུ་ཕ་རོལ་ཏུ་ཕྱིན། ཐེག་པ་ཆེན་པོ་དེ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེའི་ཐེག་པ་ཟེར་རྒྱུ་གི་ནང་གསེས་གཉིས་ཕྱེ་ཡོད་ནི། དེས་ན་ད་དེ་རིང་ཆེས་སྐབས་སུ་བབ་པ་དུས་འཁོར་རེད་མོ། ད་དཔལ་དུས་ཀྱི་འཁོར་ལོ་རེད། དཔལ་དུས་ཀྱི་འཁོར་ལོ་ལ་སོགས་པས་མཚོན་པའི་གསང་བ་སྔགས་ཀྱི་གཞུང་ཡོད་དོ་ཅོག་དེ་ད་སྡེ་སྣོད་གསུམ་གི་ནང་ནས་གང་ནས་བསྟན་ནོ་ནི་རེད་ཟེར་ན། གསང་སྔགས་མདོ་སྡེའི་ཚུལ་གྱིས་བཤད་ཀྱིས་ཉོན་གསུང་གི་ནོ། མདོ་སྡེའི་སྡེ་སྣོད་ཀྱི་ནང་དེ་ད་གསུང་གི་ཡོད་ནི་རེད། ད་གསང་སྔགས་འདི་མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་ཟེར། ད་དེ་ཡིས་ཡིན་ད་མིན་གི་གོ་དགོས་ནི་རེད། ད་དེ་ལྟ་བུའི་གསང་བ་སྔགས་འདི། དེ་ང་ཚོས་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་རྒྱུད་སྡེ་བཞི་ཕྱེ་གོ་གི་མོ་ད། དེས་ན་ད་དེའི་ནང་གི་བྱ་རྒྱུད་དང་སྤྱོད་རྒྱུད། རྣལ་འབྱོར་རྒྱུད་གསུམ་པོ་གང་དང་གང་ཟེར་ཡིན་ན། བསྐྱེད་རིམ་དང་རྫོགས་རིམ་ཟེར་རྒྱུ་ཡོད་ནི་མ་རེད། ད་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་རྒྱུ་གི་དེ་ཡི་ད་དེ་ཁིར་ཚོ་རྒྱུད་སྡེ་འོག་མ་གསུམ་ལ་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་གོ། ད་རྒྱུད་སྡེ་བླ་མེད་ཀྱི་རྒྱུད་ལ་མཚོན་རྒྱུ་ཡིན་ན། ད་བླ་མེད་ཀྱི་རྒྱུད་འདི་གཙོ་བོ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་སྒོ་ནས་གཏན་ལ་འབེབས་ཀྱི་ཡོད་ནི་རེད་ད། ད་དེ་ལྟ་བུའི་བླ་མེད་ཀྱི་རྒྱུད་དེ་ལ་ཕ་རྒྱུད་དང་མ་རྒྱུད་གཉིས་སུ་ཕྱེ་གི་ཡོད་ནི་དེ་ལྟ་བུ་རེད་མོ། ད་ཅིག་ཕ་རྒྱུད་དང་མ་རྒྱུད་ཇི་ལྟར་ཕྱེ་དགོས་ཚུལ་འདྲ་དེ་ཚོ་ཞིབ་ཆ་བཏོན་ན་མང་བོ་གསུང་རྒྱུ་ཡོད་ཀི། ད་མཐར་གཏུགས་ན་ཕ་རྒྱུད་དང་མ་རྒྱུད་གཉིས་སུ་འདུ་བ་དེ་ལྟ་བུ། དེས་ན་ད་རྒྱུད་སྡེ་གཞན་དང་བཤད་སྲོལ་མི་འདྲ་བའི་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་གསང་སྔགས་མདོ་སྡེའི་ཚུལ་གྱིས་བཤད་ཅེས་ནས་གསུངས་པ་བཞིན་དུ་མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་བསྡུས་ཏེ་གསུངས་པ་ཟིག་རེད། ད་གསུངས་པའི་དུས་དེ་གང་རེད་ཟེར་ན་དུས་ཚོད་གཉིས་ཡོད་གི་ཟེར། ད་གོང་ནས་ཞུས་ནོ་དེ་རེད། དེས་ན་ད་བདག་ཅག་གི་སྟོན་པ་ད་འདི་ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་པའི་མཁས་པ་མང་བོ་ཞིག་གིས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་མངོན་པར་རྫོགས་པ་སངས་རྒྱས་པའི་དེ་ཕྱི་ལོ་ནག་པའི་ཉ་དེ་ཟེར་ན། ནག་པ་ཟེར་དུས་ཟླ་བ་གསུམ་པ་རེད། ད་ཚོའི་རྒྱུན་ལྡན་གྱི་ཁྱེད་རྣམ་པ་མཚོན་བྱས་ན་དགོན་པ་གྲྭ་ཚང་འདི་གི་ར་དུས་འཁོར་གྱི་བདུན་སྒྲུབ་འདི་གཙོ་བོ་ནག་ཟླ་ནག་པ་ཟླ་བ་ཟླ་བ་གསུམ་པའི་ནང་ཚོགས་ཀྱི་ཡོད་གི། ད་དེ་ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཟླ་བ་ཡིན་དུ་ཟེར་གི། ཟླ་བ་འདི་ཁྱད་པར་ཡོད་ནི་མ་རེད། ད་བཞེད་སྲོལ་མི་མཐུན་པ་ཡོད་ནི་མ་རེད། ཟླ་བ་གསུམ་པའི་ཚེས་15་ཡིན་པ་ལ་བཞེད་སྲོལ་མི་འདྲ་བ་ཡོད་ནི་མ་རེད། ཚང་མ་ཟླ་བ་གསུམ་པ་ནག་པ་ཟླ་བ་ཟེར་གི་ནོ། ཆུ་ཟླ་བ་གཉིས་ཟླ་བ་དང་པོ་ལྟ་བུ་ཟིན་ཟིག་གི་དེའི་མཆེར་ཟླ་བ་དེ་ཟེར་གོ་གི་མོ། ད་དེ་གི་ཟླ་བ་གཉིས་པ་ལ་དབོར་ཟླ་བ་དེ་མོ་ཟེར་གོ། ཟླ་བ་གསུམ་པ་ལ་ནག་པ་ཟླ་བ་ཟེར། ཟླ་བ་བཞི་བ་ལ་ས་ག་ཟླ་བ་དེ་མོ་ཟེར་གོ། འདི་ཚེས་པ་15འི་ཉི་མ་སྐར་མ་དབོ་དང་ནག་པ་དང་སྐར་མ་ས་ག་ལ་སོགས་པ་ཤར་གི་ཡོད་ནི་གི་ཉ་སྐར་གྱི་དབང་དུ་བྱས་ཏེ་ཟླ་བ་དེ་ལ་མིང་བཏགས་ནི་རེད། དེས་ན་ནག་པའི་ཉ་ལ་ཟེར། ད་ཉ་ལ་ཟེར་ན་ཚེས་པ་15་རེད། དག་པའི་ནག་པའི་ཉ་ལ་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོར་དཔལ་ལྡན་རྒྱུ་སྐར་གྱི་དཀྱིལ་འཁོར་ཆེན་པོ་མངོན་པར་སྤྲུལ་ཡི་ད་དེ་འཁོར་སངས་རྒྱས་དང་བྱང་ཆུབ་སེམས་དཔའ་མཁའ་འགྲོ་དཔག་ཏུ་མེད་པ་དང་ལྷ་ཆེན་12་ལ་སོགས་པ། དེ་ནས་ལྷ་ཀླུ་གནོད་སྦྱིན་འབྱུང་པོའི་ཚོགས། དེ་གི་ཆུ་བོ་སི་ཏཱའི་བྱང་ཕྱོགས་གྲོང་ཁྱེར་བྱེ་བ་ཕྲག་96་གི་མིའི་འགྲོ་བ་སྐལ་ལྡན་དཔག་ཏུ་མེད་པ་འདུས་པའི་དབུས་སུ་ད། ད་འདི་ང་ཇོ་ནང་ཏཱ་ར་ནཱ་ཐ་གི་ལུགས་ལྟར་ན་ད་དུ་སྐོར་ནི་གོ། ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་པའི་མཁས་པ་མང་བོ་ཞིག་གིས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་ཕྱི་ལོ་གི་ནག་པའི་ཉ་ལ་ད་འཁོར་འདི་ལྟ་བུ་དཔག་ཏུ་མེད་པ་ཟེར་ལ་དུས་འཁོར་གྱི་རྒྱུད་འདི་གསུངས་ཟེར་དེ་དེ་གསུང་གི་ཡོད་ནི། དེ་གི་ད་ཕྱག་ན་རྡོ་རྗེའི་སྤྲུལ་པ་ཟིག་རྒྱལ་པོ་ཟླ་བཟང་ཟེར་གྱི་ཟིག་གིས་ཞུས་པའི་ངོར། ད་རྒྱལ་པོ་ཟླ་བཟང་འདི་འདི་བྱང་ཕྱོགས་ཤམ་བྷ་ལའི་ཡུལ་གྱི་རྒྱལ་པོ་རེད། དེས་ཞུས་པའི་ངོར་དུ་ད་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་གསུངས་ནི་ཡིན་དུ་ཟེར་གོ། ད་དེ་རྒྱུད་དུས་འཁོར་གྱི་རྒྱུད་འདི་མ་ཟད་རྒྱུད་མཐའ་དག་དེ་ད་སངས་རྒྱས་པའི་ཕྱི་ལོ་དེ་ལ་གསུངས་ནི་ཡིན་ཟེར་གོ། དེ་ཡིན་ན་དེའི་བར་དུ་ལོ་ཟིག་ཡུལ་ཟིག་གི་ཁྱད་པར་ཡོད་ནི་རེད། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་35འི་སྟེང་སངས་རྒྱས་ཟིན་མོ། དགུང་ལོ་80འི་དེ་དང་དུ་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ཟིན་མོ། དེའི་བར་དུ་མི་ལོ་45་ཡོད་ནི་རེད། མི་ལོ་44 45་ཟིག་གི་བར་གྱི་བར་ཆད་འདྲ་ནོ་འཇིག་གི་ཡོད་ནི་རེད། ད་དུས་འཁོར་གྱི་རྒྱུད་འདི་གསུངས་ཚུལ་དེ། དེ་གི་ད་འདི་ཆོས་རྒྱལ་ཟླ་བ་བཟང་པོ་ལ་གསུངས། དེ་གི་ད་ཕྱག་ན་རྡོ་རྗེ་ལ་སོགས་པ་ལ་གསང་སྔགས་ཀྱི་རྒྱུད་འདི་ཡོངས་སུ་རྫོགས་པ་སངས་རྒྱས་བཅོམ་ལྡན་འདས་རྒྱུད་འདི་གཏད་དུས་ད་མི་དང་མི་མ་ཡིན་པ་ལ་སོགས་པ་བགྲང་ལས་འདས་པ་ལ་ད་འདོད་པའི་དངོས་གྲུབ་དང་ལྷ་ཆེན་འདི་ཅན་དང་མི་དང་མི་མ་ཡིན་པ་ལ་སོགས་པ་བགྲང་ལས་འདས་པ་ལ་འདོད་པའི་དངོས་གྲུབ་ཐོབ་པར་གྱུར་ཏེ། ད་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་མངོན་དུ་བྱས་པ་ལ་སོགས་པ་གསང་བ་སྔགས་ལ་བརྟེན་ཏེ་ད་དེ་ལྟ་བུ་བྱུང་བ་ཡིན་དུ་ཟེར་ནི། དེ་ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་པའི་མཁས་པ་མང་བོ་ཞིག་གི་གསུང་སྟངས་གཞི་ལ་བཞག་སྟེ་བཤད་ནི། དེས་ན་ཨ་ཅེ་འདིའི་ནང་ང་ངི་བྲིས་བཞག